གོན་ད་ཡི་ར། ཆུ་ཚོད་དང་པོ་དང་སྐར་མ་16་རེད་ད། མ་ཉལ་ར་ཁ་ཅིག་ད། མ་ཉལ་ནི་ད། ད་འདི་བུ་མོ་དེ་ཉལ་གོ་མར་ད། ཧོན་ད་དེར་ད། གར་ད་བ་རེད། ཨ་ལས་དཀའ་ངལ་ཆེན་གི་ད་མོ། དཀའ་ངལ་ཆེན་གི་ཡ་ད་ཡ། ཨ་ཁ་འགྲོ། ད་ཉལ་ད་ཝེ། ད་ཉལ་ད་ཉལ། ང་ཉལ་བཅུག་ནི་ཤོད་རོ་ཅིག་ང་ནི། ད་ཞོགས་ཀྱི་པཱ་ལགས་སླེབས་རེད་ཝེ། ཆུ་ཚོད་4་པ་5་པ་པཱ་ལགས་སླེབས་རེད་ད། ཉལ་ཉལ། ཉལ་རོ་ཅིག་མི་འདུག་སྤུ་གུ་ཚོ་ཡ། ད་འཚང་ཁ་འཚང་ཁ། ཉལ་བཅོས་མ་རེད་བྱས་ཏེ། ཁ་ནོ་ཁ་ཅིག་ཡོད། ཆུ་ཚོད་ག་ཚོད་སིམ་ཤི་ད་ད། དང་པོ་ཟེར་ན་དང་པོ་དེ་17་ཆ་དེ་ཤ་མ་དེ་གཉིས་ཀ་མ་གཉིས་ཀ།